ད་ན་ན་དེ་ག་ཨ་ཡེ་མེ་ཡིན་ཡོད་ཟིག་ཡ། ཨ་ཡེ་མེ་ཡིན་ག་རྩམ་པ་དེ་ག་སྐྱོ་བ་གང་ཡོད་ཟིག་རྩམ་པ་སྐྱོ་བ་གང་ཡོད་ནོ་ད། ད་ཨ་ཡེ་ནག་སོང་ཟིག་ད་ཁོ་ཞི་ལི་གི་ཨ་མ་རེད་པས། རྩམ་པ་སྐྱོ་གང་ད་གི་ཉི་ས་མི་ཕྱི་ཉིན་གྱི་ཨ་རང་ན་ས་གོ་དེ་ཟིག་དེ་ཟིག་ད་ག་ཡུལ་ནས་བསྡད་ནོ་ད་ཨ་ཀ་ཟིག་རོང་རོང་ཟིག་བ་གི་ནག་ནག་ཙ་ཐུ་མོ་ཟིག་ཡོང་བ་ཁོ་གྲུ་ཀ་སོང་བ་ཟིག་དེ་ཟིག་ཁོ་གི་ད་ག་གོ་བ་ལོག་ད་གི་པས་ད། ཕྱི་ཉིན་གྱི་ཨ་རང་དེ་ན་ཕྱི་ཁའི་ཉི་མ་རོང་བོ་ཟིག་ནི་རེད། ད་ཁོ་གི་ཉི་ཟིག་རེད་པ་དེ་འདོད་ལེ། ཁྱོད་ཕྱི་ཉིན་གྱི་ཨ་རང་ཡིན་དུ་ཟེར། ཁོ་ཕྱི་ཉིན་གྱི་ཨ་རང་ཡིན་དུ་ཟེར། ད་ཨ་ཀ་དེ་དུ་ཟེར། ད་ཡིན་ན་ད་རྩམ་པ་དེ་སྐྱོ་གང་བ་ད་ཨ་མ་གི་ཕྱི་ཉིན་གྱི་ཨ་རང་ན་ད་ཟ་དགོས་ཟེར་གི་སྟེར་དགོས་ཟེར་གི། ད་ཁྱོད་དེ་རང་ལོང་དུ་ཟེར། རྩམ་པ་སྐྱོ་གང་གོ་ཨ་ཀ་དེ་བྱིན་ཟེར། ཨ་ཀ་ཁྱེར་ཡོད་སོང་། སོང་ད་དགོང་མོ་ཨ་མ་ཐོན་སོང་། ཨ་མ་ཐོན་ནས། ད་ཁྱེད་རྩམ་པ་སྐྱོ་གང་ཅི་དང་། རང་གི་ཕྱི་ཉིན་གྱི་ཨ་རང་ན་ད་སྟེར་དགོས་ཟེར་གི་མོ། ཕྱི་ཉིན་གྱི་ཨ་རང་དེ་རང་ལོང་དེ་ད་ཁོས་བྱིན་ད་དེ། ཨོ་ཧོ་ད་དེ་ཟེར་ནི་མིན་ནི། ཕྱི་ཁའི་ཉི་མ་རང་འོང་ན་ད་ཨ་ཁུ་གཉིས་ཟ་དགོས། དེ་ཟེར་དགོས་ནི། ཁོས་ཁྱོད་ཅིག་ཤི་ན་གཏོང་ཟེར་ནི་མིན་ནི། ད་ཁྱོད་ཁ་གསོ་ནི་བུ་ཟིག་མ་རེད། ད་ཨ་ཁུ་གཉིས་རང་ས་སྡོད་ཟེར་ལེ། ད་ཁོ་མེ་ཡིན་རང་ས་སྡོད་ནི་སོང་། སྡོད་ནི་སོང་ད་ཁ་དེ་ནས་ཡར་སྡོད་ནི་ཡག་གི། ཧར་དེ་སོང་ཟིག་ཧར་དེ་སོང་ད། ཨོ་མ་རེད་གོ། དེ་ནས་ཧར་སོང་ང་། ཁྱིམ་ཚང་ཟིག་གི་གླ་བ་དེ་དེ་གི། ཁྱིམ་ཚང་ཟིག་གི་གླ་བ་ད་དེ་ཁྱིམ་ཚང་ཟིག་ལ་ཡིན་མ་གི་རྒྱལ་བོ་དེ་ན་ཐང་གི་དེ་གི་གླ་བ་དེ་ལས། ལོག་རྒྱག་གི་སོང་ཟིག་ད་ལོག་རྒྱག་གི་སོང་ང་ཨ་ག་ཟིག་གི་མེ་ཏོག་ཨ་ག་རེད་ཟེར་གི། ད་དེ་མོ་དེ་ཁུར་འཇུག་ཟེར་གི། ཁུ་གི་ཁ་མ་བཞག་བཏང་སོང་དེ། རྡོ་ཡི་ཏི་ཏ་ཁྱེར་སོང་ནོ་ག་གི་སི་ཅིག་ཙི་གི་མེ་ཏོག་ཐང་ལམ་སོང་། ད་ཁོས་མེ་ཏོག་དེ་ཁྱེར་ང་ཨེ་ར་རྒྱལ་བོ་ཨེ་ར་ཕུ་བཏང་། ད་མེ་ཏོག་རིག་མ་མྱོང་ཟེར། རྒྱལ་བོ་ཨེ་ར་ཕུ་བཏང་ནོ་ད་རྒྱལ་བོ་གི་བློན་པོ་དེ་གི་ཟེར་ར་ཡ། དེ་ཞི་ལི་འདི་མེད་པར་མ་བཏང་ན། འདི་ང་པ་རྒྱལ་བོ་རྒྱལ་ས་འཕྲོག་རྒྱུ་རེད། འདི་མེ་ཏོག་འདི་གསོན་པོ་ན་འདི་གི་མེད་ནི་ཟིག་རེད། འདི་ལག་འོང་ནི་ཟིག་མ་རེད་དེ། དེ་ད་རྒྱལ་བོ་གི་ཡ་ཁོ་འདུག་འདི་ཆ་དེ་དགོས་གི། ཁྱོད་ཚོ་དུ་ཁོ་བ་གི་འདི་མོ་དེ་ཅིག་བཙོ་ཆོག་དེ། དེ་ཟེར་ན་ད་གང་ནང་ནི་མི་ཤེས་གི་པས། ད་ཁ་རང་གདོང་གི་གདོང་གི་གདོང་གི་རང་དེ་ག་སོང་ད། མཚོ་ཁ་དེ་ཐོན་ད། མཚོ་ཁ་དེ་ཐོན་ད་ཀ་ལྟོགས་ནོ་ལ་ཆད་ནོ་ལ་ཡང་འདི་གི་རང་ཁ་ནང་ནས་ཕྱི་ཉིན་གྱི་ཨ་རང་ཁ་ནང་དུ་མོ་དེ་ཤོར་སོང་། ཤོར་སོང་། ཨ་ཀ་དེ་མཚོ་ནང་དུ་ནས་རང་འགྱུར་སོང་། མཚོ་ནང་དུ་ནས་སོང་ཁྱེད་ཁོ་ཅི་ཙམ་བས་ནས་དེ། ཨོ་ད་ཁྱེད་ལ་ཁྱོད་རྩམ་པ་ཁྱོད་གང་བྱས་ནས་བཟང་བྱས་ནི་རེད། ད་ཁྱེད་ལ་ཁོ་ཁྱེད་བཟང་ཟིག་བྱ་ནང་དེ་ད་ཁོ་ཁྱོད་དེ་བས་ནས་དེ། ཡ་ད་ཁྱོད་ཚོ་དེ་གི་བཟང་བྱ་འོ་དེ། ཁོས་མེ་ཏོག་འོ་རེ་དེ་དགོས་གི་ལ། དེ་ད་མཚོ་འདི་གི་ཧ་ཀ་དེ་ན་འོ་ནི་ཟེར་གི། ཁྱེད་ང་མཚོ་འདི་གི་ཧ་ཀ་གོ་དེ། དེ་ད་ཨ་ཀ་གི་ཁུར་ཆ་ཚོ་མཚོ་ཧ་ཀ་ཧ་དང་། ད་ཁྱོད་མེ་ཏོག་འོ་རེ་དགོས་ན་ཁྱོད་ཆི་མོ་དགོས་ནི། ད་ཁོ་ཆ་དེ་འོ་ན་ཆོག་གི་རེད། ཆ་དེ་དགོས་ན་ད་ཁྱོད་ཆ་དེ་ཏོག་ག་གཏོང་ད་ཁྱོད་ཁི་ར་རི་མ་ཧོ་ད་ཁྱོད་ང་བས་ད་ཅང་འདུག་མི་ཡ་དེ་སྲིན་པོ་ཡོད་རེད། ཁྱོད་འཛིན་འཇོག་ཁྲིག་མ་དེ་རེད་ཡ། ད་གི་ཨ་ཀ་དེ་ལྷོང་པད་མ་མྱོང་ནི་ཡིན་སོ་གོ། དེ་ནི་ད་དེ་རེད། དེ་ནི་ད་ག་ཧ་ཀ་ཧ་ནོ་ལ་ད་ག་སོང་ང་རང་ཨ་ཀ་ཨ་ར་གི་མགོ་ནི་མ་ཤི་དེ་ད་མེ་ཏོག་ག་རེ་ཁོ་རང་ས་ཆ་དེ་ད་རང་དེ་ཆ་ཡོད་རང་། ཨོ་ཁི་གི་ཙི་གི་ཙི་གི་ཚོ་མ་སི་ན་ཧྲོག་ཏེ་བཏང་སོང་། ཧྲོག་ཏེ་དེ་དང་མ་ར་ཤི་དེ་ནོ་བ་ཁི་དེ་ན་བ་གི་གསེར་དངུལ་གཉིས་གི་ཁང་བ་དེ་ག་ད་བ་གི་རྩ་ཡ་དེ་དུ་མོ་འཇོག་ནི། ཡ་ད་ཁོ་འདི་ཡོང་ཡོང་བ་དེ་ཅིག་ལྟ་བཏང་འཇུག་པ་དེ་ལ་ད་ཁང་བ་དེ་ན་ཤི་སོང་ནོ། ད་བ་གི་ཁང་བ་ན་ན་བ་གི་ད་ཤི་གི་ས་རྒྱུ་ཐོང་རྒྱུ་ལ་དུ་མོ་དེ་ཐུ་མ་བ་གི་ས་ཆ་ཐོང་ཆ་ཅིག་བཞག་ནས་དུ་མོ་དེ་བདག་དང་། དེ་ནས་ད་མཚམས་དེ་དེ་ད་གསོན་པོ་ཐོན་དང་དེ། གསོན་པོ་ཟས་ནམ་ཐོང་སོང་། དེ་ད་ཀ་དེ་ནས་ཅིག་ཧྲག་ཟམ་འཛུལ་ལས་ཁ་རོག་བཞག་དེ་དང་ནོ། ད་གསོན་པོ་ཚང་མ་ཐོན་ནས། ད་ས་ཆ་ཐོང་ཆ་ཅིག་བཞག་ནོ་མ་རེད་གོ། དེ་ང་ཆུ་ད་གི་དེ་མ་རེད། ད་གན་གི་གསོན་པོ་ཟིག་གི་དེ་ན་འོག་ས་ཟིག་ར་འོག་ཏུ་སྤྱོད་ཆོག་ར་འོག་དེ་ཐང་བཏང་དང་། དེའི་ཐོག་ན་བར་དོ་ཟིག་བར་དོ་ཐང་བཞག་དང་། ར་ཅོ་ཟིག་ཨ་ཡག་ར་ཟིག་ཨ་ཡག་ར་དེ་མགོ་ཐུག་གི་འདུག་ཤི་ཕུག་བཏང་ནོ། ནང་ནས་ཞི་མོ་ཟིག་ད་ཡོག་ཁ་ཟིག་བ་གི་མེ་ཏོག་དེ་རང་མ་ཟིག་ནང་ནས་ཡར་རང་སོང་། ཡེ་རང་ནོ་ད་དེ་གི་ད་བ་གི་ད་ཅིག་སྐུ་ལས་བ་གི་ས་རྐྱང་ཐང་རྐྱང་ཅིག་ལས་གསུམ་པོ་ཚང་མ་གི་ཐོང་དང་ཐོང་བ་རྒྱག་ནོ་ལ་ད་ཁི་ག་གན་གི་ལ་ཀ་ནས། ཞི་མོ་དེ་བར་དོ་ལ་ཀ་ནས་སྒུར་ཡི་བསྡད་དང་ནོ། ད་ནང་ན་ཅི་ཟིག་ར་རྒྱུ་ཟིག་སོ། གསུམ་པོ་དེ་ག་ར་རྒྱུ་དེ་ག་ཅང་ཁི་ཡ་དང་ནོ། ཞི་མོ་ཐག་དང་སོ། ཐག་དང་དེ་ཚང་མ་ར་ཅོ་ན་ཅི་དང་། ཤིང་ཁོ་རེ། ཀ་ན་ར་ཧོག་གི་ཅི་ནས་ལ་ཡོང་དོག་དེ་ཅི་དང་། ཡག་དང་ད་གསུམ་པོ་ཚང་མ་ཤིང་ཁོ་རེ་ཟ་ན་སོང་སོ། ཟ་ན་སོང་ནོ་ད་ཁ་ལང་འོང་ཁི་གི་ར་ཧོག་དེ་ཐང་དང་དང་། ད་བར་དོ་དེ་ཚང་མ་ཐང་དང་ར་ཅོ་དེ་འདི་ཤི་པི་དང་ནོ། ནང་ན་བུ་མོ་དེ་ད་ནི་ཡར་ལོངས་སོ། ཡར་ལོངས་ད་བུ་མོ་དེ་ཁྱོད་འདི་འདི་ད་ཅི་ད་འོང་ནས་ཁྱོད་གང་ཟིག་གི་ཡིན། འདི་བ་གི་གསུར་པོ་ཡོད་རེད། མོ་གསུར་པོ་བཟུང་བཏང་བ་གི་ཡོད་སོང་། མོ་ཨེ་འཇོ་ནང་གི་ལྷ་མོ་དེ་ཡིན། མོ་འཇོ་མ་ཐེ་ད། ཁྱོད་འདི་ག་འདུག་ཉན་ནས་ད་མོ་བར་དོ་ལ་ཀ་ན་གུ་ར་འདུག་གུ་ར་འདུག་ད་ཁྱོད་ཅི་འདི་ཁ་ག་ལྐོག་ཅི་ད་མོ་ཐང་ཐང་ཐང་ད་ཅི་ར་ཅོ་ན་ཅི་དང་ད་ར་གོ་ནི་ལས་བར་དོ་ནི་ལས་ཅི་ནི་ལས་ལེ་ལོ་ཅི་བ་གི་ཤི་ལ་གཏོང་བ་ཆ་ར་ད་ཁྱོད་བྲོས། ད་གསུར་པོ་ཐང་ཐང་ཁྱོད་མི་ཉན་ནས་ཟེར། ད་ཁི་གི་ཐིག་ཡི་ལས་ད་ཁྱེར་ཡོང་ངི། ཁ་ན་མཚོ་ཁ་དེ་ཐོན་ནས་ཤིང་གི་ཨ་རང་དེ་ཤིང་པོ་ད་ཐོན་ན་བ་ག་མ་ནི་བ་ག་རླུང་ཁ་ཐོན་སྟོད་ནས་ཆ་ཁ་ཐོན་ཐོན་ཁ་ནང་མ་ན་ཐོན་ཙི་གེ་གི་ཁ་བཟུང་ཟིག་ད་དེ་ཨ་ཀ་དེ་ཁ་རི་མ་ཁུར། ད་མཚོ་ག་ཨ་ཀ་ལང་དང་ཨ་ཀ་ལང་དང་ད་ཁ་དེ་ནས་ལས་སོང་ངི། ད་གན་དེ་བས། ད་རྒྱལ་བོ་ར་བ་གི་མེ་ཏོག་ཧུ་ཙི་ཡ་ར་བ་བཏང་སོང་། ཧུ་ཙི་ཡ་ར་བ་བཏང་ད་བ་གི། ད་རྒྱལ་བོ་གིས་ཅང་མི་ཤེས་པ་ད་ག་ལེ་བ་གི་གན། ད་བློན་པོ་གིས་ཡ་ད་བླ་མ་ཚང་མ་གི་འདི་བྱུང་མེད་པར་མ་བཏང་ན་རྒྱལ་བོ་རྒྱལ་ས་སྔ་མ་ད་འཕྲོག་རྒྱུ་རེད། དེས་བཏང་། དེས་བཏང་ད་རྒྱལ་བོ་གི་ཚད་མ་དྲན་ནོ་ད། ཁྱོད་ཚེ་ཕྱི་མའི་ཡུལ་བ། རྒྱལ་བོ་གི་ཨ་མ་ཚེ་ཕྱི་མའི་ཡུལ་བ་སོང་སྟེ། དེ་གི་མཛོད་ཁང་གོང་མ་གི་ལྡེ་མིག་ཁྱེར་སོང་སྟེ། ཁྱོད་ཚོ་ལྡེ་མིག་དེ་བླངས་བྱུང་གི་དེ། དེ་ཚོ་ན་འཇིག་རྟེན་མི་རིགས་པས་ཁྱོད། ཚེ་ཕྱི་མའི་ཡུལ་འགྱོ་ཐེངས་འདི་མེད་གི་པས། མེད་ན་ད་ཁི་གི་སེམས་ཐག་ལས་ཡོང་། ད་དེ་མ་འོང་ན་ཁྱོད་གསོད་ལ་ཟེར་ཏེ་མགོ་གསོད་ལ་ཟེར། ད་ཡོང་ར་ཧོ་དེ་ཐང་དང་དང་། ར་ཅོ་དེ་ཐུག་གི་ཙོག་ཅིག་ཕུག་དང་ན་བུ་མོ་ཡེ་རེ་སོང་། བུ་མོ་ཡེ་རེ་འོང་ད། ཁྱོད་ཆི་ཟིག་ཕམ་ནི་དེ་ད་བ་གི་ངོ་ཤོར་ད་ནོ། ད་རྒྱལ་བོ་གི་དེ་ཟེར་གི་ཟེར་ནོ། ཁོའི་ཨ་མ་གི་མཛོད་ཁང་གོང་མ་གི་ལྡེ་མིག་ཁྱེར་སོང་ཟེར། ཁྱོད་སོང་ཚེ་ཕྱི་མའི་བ་སོང་དེ་བླངས་བྱུང་གོ་དེ་ཁྱེར་མ་འོང་ན་ཁྱོད་མགོ་གཅོད་ལ་ཟེར་གི། ད་ཁོའི་སེམས་ཐག་དེ་ཡི་ད་ནི་ཁོ་ཚེ་ཕྱི་མའི་བ་ཁོ་ཆི་ག་འགྱོ་རྒྱུ་དེ། ད་དེ་ཚོ་ཁྱོད་ལྕགས་མི་དགོ། ད་ཉེ་གི་དེ་ད་དེ་ཁུ་བོ་ཉེ་དང་ད། ད་ཁྱོད་ལྕགས་མི་དགོ། ཁྱོད་བར་དོ་འདི་ལ་ཀ་འདི་གུ་ར་ད་མི་ཅིག་ཤི་ག་དང་ཁྱོད་ཐང་ད་ཁྱོད་ཚེ་ཕྱི་མའི་བ་སོང་བ་དེ་ཨ་མ་སོང་བ་ལག་ཏུ་ལོག་ཆོག་དེ། དེ་ད་རྒྱལ་བོ་གི་སེའུ་ནས་དེ་དང་དེ། དེ་ད་ན་ད་ཁ་ཤིང་འཁོར་ཐོན་ཐང་ཟེར་བ་ད་ཤིང་འཁོར་དུ་ཐོན་མར་གོ་དུ་ངའི་བ་ཚན་ལི་གོ་ཚེ་ཕྱི་མའི་བ་སོང་ན་ད་རྒྱལ་བོ་གི་ཨ་མ་གསེར་གྱི་མཆོད་རྟེན་དེ་སྐོར་རྒྱ་ཡི་དམ་སོང་། སྐོར་རྒྱ་དམ་ད་རྒྱལ་བོ་གི་ཁྱི་མཛོད་ཁང་གོང་མ་གི་ལྡེ་མིག་ཁྱེར་སོང་ཟེར་གི། ད་མོ་ཁོ་དེ་ལེན་གི་འོང་ནས་ཁོ་དེ་བྱིན་ཟེར། ད་ངས་ཚེ་ཕྱི་མའི་ཡུལ་བ་ངས་ཁྱེར་ཡོང་ཐུབ་མ་རེད། ཁྱོད་སོང་ལ་ད་དེ་གི་ཁང་བ་གི་ཅིག་ཁང་རྩིས་བྱེད་གི་དེ་ན་ལྡེ་མིག་དེ་དེ་ན་ཡོད། ཁྱོད་སོང་ལ་དེ་ན་ཡོད། རྒྱལ་བོ་གི་ཆི་གོ་གི། བློན་པོ་ཚང་མ་ཆི་གོ་གི་དེ། རྒྱལ་བོ་གི་ཨ་མ་ཁྲིད་དེ་ད་དེ་ཚང་མ་སྐྱིད་པོ་ད་གི་དེ། ད་ཁྱོད་ལ་མོ་ཅིག་ལྟ་གི་ཡོང་ཐུབ་ན་ལྟ་གི་ཤོག་ཟེར། ད་མོ་གསེར་གྱི་མཆོད་རྟེན་འདི་སྐོར་རྒྱ་ད་གི་སོང་ཏིག་ཟེར་བཏང་ཟེར། ད་ཁྱེད་རང་དུ་གན་གི་ར་གོ་ཐང་དང་ད་ར་ཅོ་ཐུག་ཏུ་ཁ་ན་ནས་ར་བ་གི་ལི་ཡ་དགྲ་ཤོག་མ་གི་བས། ཡ་ད་དེ་ནས་ད་རྒྱལ་བོ་ཡ་ར་དེ་ལྟ་གི་ཤི་དེ་དེ་ཧྲ་དེ་ན་ཡོད་ཟེར་གི་དེ། ད་ལྡེ་མིག་སོང་དེ་དེ་ནི་ལྡེ་མིག་དེ་ན་ཡོད་ཟེར། ད་ཨ་མ་གི་ཆི་ཟེར་གི་དེ་ད་ཨ་མ་གསེར་གྱི་མཆོད་རྟེན་འདི་སྐོར་རྒྱ་ད་གི། ད་ཁྱོད་རྒྱལ་བོ་ལ་བློན་པོ་ཚང་མ་གཅིག་འདྲི་གི། མོ་སྐོར་ར་དེ་ཡི་ཐིག་ན་ཁྱོད་སྐོར་ར་དེ་ཡི་གི་ཤོག་ཟེར་གི། ད་མོ་གསེར་གྱི་མཆོད་རྟེན་འདི་སྐོར་རྒྱ་ད་གི་ཁྱོད་སོང་ཏིག་ཟེར་གི། ད་ང་དེ་ག་བླངས་ཏིག་ཟེར། ཨོ་ད་བློན་པོ་ཚང་མ་གི་ཁོང་ཁྱོད་ལ་འཇུག་གི། རྒྱལ་བོ་ད་ཁོ་ལ་འཇུག་གི། ད་ཁྱོད་ར་གོ་ལ་ར་རྒྱུ་ལ་བར་དོ་ཆིག་ཆིག་གཡོར་ཏིག་ཟེར། དེ་ད་ཞི་མོ་དེ་ཁོ་གི་ལོ་ཀུ་བཏང་ཟེར་བ་ད། ཁོང་གཉིས་མེད་པོ་རེད། ད་ཁོང་གཉིས་དེ་ར་གོ་རེད། ཁྱེད་ཚོ་ལུག་གོ་དགོ་ནི་རེད། ར་ཅོ་ལ་ཁོང་གཉིས་དེ་གཡག་ར་རེད། ཁྱེད་ཚོ་འབྲོང་ར་དགོ་ནི་རེད། ད་ཅི་ལ་ཁོང་གཉིས་དེ་ར་རྒྱུ་རེད། ཁྱེད་ཚོ་དེ་ཅི་ཨ་ཛོ་དེ་གཏོང་དགོ་ནི་རེད། ད་ཁོ་ཚོ་གི་ གཟུགས་པོ་མི་འདྲ་རེ་གཉིས། ཁྱེད་ད་བར་དོ་ལ་ཁོང་གཉིས་དེ་རྡོ་ནག་རེད། ཁྱེད་ད་རྡོ་དཀར་དགོས་ནི་རེད། རྡོ་དཀར་རེད་ད། ཁྱེད་ད་ཉི་ད་ཅི་ཡང་འགའ་ར་བ་ར་གི་མི་འདྲ་རེ་གཏོང་གི། ད་ཁུ་ཆོ་ཉན་ནི་ར་ཁོ་ཐང་བག་ས་ཐང་ཐང་ཐང་། ད་ཚང་མ་གི་གི་གི་དེ་ད་འུ་གཉིས་རེ་བ་གཅིག་གི་རྒྱག་གི་ཡིག་ཁོ་ཚོ་ཚང་མ་ཤི་སོང་རེད། ད་ཚིག་ཤི་མི་བོ་སོང་རེད། ཤི་ར་འོང་གི་མ་སོང་། རྒྱལ་བོ་རྒྱལ་སྲས་དེ་ཞི་ལི་དེའི་ལག་སོང་། བུ་མོ་དེ་ལ་གཉིས་ཀ་རྒྱལ་བོ་རྒྱལ་སྲས་ཆང་ད་སྐྱིད་པོ་དེ་ད་ཚར་སོང་རེད། དེ་མོ་དེ་རེད།